ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི། Welcome back to my channel. ད་ད་ལྟ་ང་ཕྱི་ལོགས་འགྲོ་སོང་ཟེར་ར། ད་ལྟ་འདི་རེད། ཆུ་ཚོད་དང་པོ་ཟིན་འགྲོ་འདུག་ཨ་ནི་ཨ་མ་དང་པཱ་ལགས་ཀྱིས་ཕྱི་ལོགས་ཁ་ལག་ཟ་འགྲོ་ལབ་ས། ཨ་ནི་ཨ་མ་པཱ་ལགས་ཚོང་ཁང་འགྲོ་སོང་། ཨ་ནི་འོ་འདི་བྱས་ནས་ད་ད་ལྟ་ང་དེ་ནས་མར་ཐོན་ཡིན་པ། ཨ་ནི་མཉམ་དུ་ང་ཚོ་དེ་ནས་མར་ཁ་ལག་ཟ་འགྲོ་ཡིན་ཧུན་སུར་ལ། ཨ་ནི་ཞར་དང་ཞོར་ལ་ང་ཚོ་ལས་ཀ་ཅིག་ཡོད་རེད། ཨ་ནི་འོ་འདི་བན་བྱས་ཡིན། ཨ་ནི་འོ་འདི་རུ་རང་རེད། ཉི་མ་ཚ་བོ་འདུག་ཡིན་ནའི་ངས་ཇ་ཀེཊ་གྱོན་ཡིན་པ། གནམ་གཤིས་འདི་དོ་ཚིག་གི་དོ་ལག་པ་དེ་མ། ང་ད་དེ་ད་ཡིན་ས་ཉི་མ་ར་ཡང་འགྲོ་ཡ་ཉོབ་ཉེ་རུ་བྱེད་དེ་ཤོ། ནང་བསྡད་བསྡད་བསྡད་ཤི་ར་ཡ་བསྡད་བསྡད་ངས་འགྲོ་ཡ་ཅོ། འོ་འདྲ་ཆགས་བསྡད་ཤག་ཨ་ནི་ངས་སྟོན་གི་སྟོན་གི་ཆུ་གོ་རྣམ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། པཱ་ལགས་ཆུ་སྟེགས། ད་ལྟའི་ང་ཚོའི་གི་ཡང་ལ་འགྲིག་འདུག་ང་ཚོ་པཱ་ལགས་ཡི། ཁ་སང་ས་རང་ཤར་ཡང་དེ་ལ་ལེར། འདི་མ་ཤི་ནས་ར་དེ་ལ་ལེར་རེད། ནང་ལོགས་བསྡད་སོང་། ནང་ལོགས་ཕུལ་རེད། ད་ཕྱི་ལོགས་ལ་བསྡད་རེད་ཤག་ད་མི་མང་ཆེ་ལེ་ཤ་ག་ལ་ས་སོང་། པཱ་ལགས་ཟེར། པཱ་ལགས་ཇ་སིན་བི་བར་ག་ཇི་ཏི་ཁེར་ད་ཡ་སུ་ཝེཊ་ཤར་ཏི། བུལ་དེ་ས་ར་སྟ་པཱ་ལགས་ག་ལ་ཡིན་པས་གཅིག་ལ་ཡིན་འདུག་པཱ་ལགས་ག་ལ་པས་ང་ད། དེ་སྲིད་ལ་གོང་ཁྱད་པར་ཡོད་རེད་ལེ། ཁྱད་པར་ཡོད་རེད་ས། ང་ད་ཧ་འོ་མེད་ལེན་པ། པཱ་ལགས་ག་ལ་གོང་ག་ལ་ཁྱད་འདི་ལ་པས། ལ་ལི་པོ་གཅིག་པོ་ལ་སྒོར་མོ་20་ཁྱད་པར་འདུག་ཨ། ཕྱི་ལོགས་བསྡད་ཡོད་དང་ནང་ལོགས་བསྡད་ཡོད་མེ་ནུ་ལོགས་ཀ་རེད་འདུག་ད་ར། ཕྱི་ལོགས་ལ་220་བྲིས་བཞག་ས། ནང་ལོགས་ལ་240་བྲིས་བཞག་ང་ཧ་མ་ས། ཁ་ལ་ལྟོས་སུ། དེ་ཧ་གོ་ཡོད་དང་ཡོད་ན་ཡོད། དེ་ཝའུ། སྐྱིད་པོ་བྱུང་ན་ཁེ་བཟང་རེད། ཉི་མ་གཅིག་ཤི་དགོས་རེད། སྐྱིད་པོ་རང་གིས་མ་བཏང་སྡུག་པོ་མིས་བཏང་གི་རེད། ནང་ལ་ལིམ་བུ་ཡོད་ཀྱི་ཁྱི་ལས་འོ་དུ་ཀྱི། ལིམ་བུ། Happy New Year རེད་ལ་ས་མ་ཡིན། ཅི་ཀིན་ཀོ་ལ་པུ་རི་ཁ་ཚ་བོ་ཡོད་དེ། ཀ་བབ། ས་ལ་ཌ། ཨ་ནི་པ་རོ་ཊ། པ་ལ་ཏན་དུ་རི་རོ་ཊི། ཡེས། ག་རེ་ཉོ་ལེ་ལ་ན་འཁྱག་སྒམ་ཅིག་ལྟ་ག་ལེ་ན་འཁྱག་སྒམ་ནང་འགྲོ་ན་ངས་ལྟ་ག་ལེན་པ། དང་ཤོས་དེ་ལ་ལེ་རེད་བ་ཛར་གྱི་ལ། ང་ཚོ་ཁ་ལག་ཟ་ས་ཡིན་པ་དེ་དེ། འཁྱག་སྒམ་ལྟ་ག་ལེ། མི་ཚང་མ་སླེབས་པར་དེ་ཚང་མ་ཅིག་ཨོབ་ཤན་ལྟ་བ་ར། ཚང་མ་ཅིག་འདོད་པ་ལྟ་བ་ར། ཅབ་འདིར་ཀ་བ་རི། ཕ་ཡི་དེ། པཱ་ལགས་ང་ཚོ་འདི་གོ་ལེ། ཆུ་དང་ཚང་མ་ཞིག་ཡོད་འཇོག་འདི་གོ་ལེ་ད་དེ་དེར། ཀྱེ་སོ་ཕ་རྫིག་པོ་བཞག་འདུག་ད། ཀ་བ་རི་རི་ཆི་དང་། ཨ་ལེ་ཌ་བལ་ཌོར་ཞིག་འདི་འདུག་འདི་འདི་ཆུ་བོ་ཅིག་མི་འདུག་ལོ། ང་ཚོ་གོ་ཡ་ཁྱོན་ནས་མ་རེད་དེ། དེ་ད་གོབ་ཏོ་རོ་འདྲ་རེད་ཚང་མ་ཁ་ར། ཚང་མ་གོབ་ཏོ་རོ་མཐོང་གི་ལེ། ཧར་ད་ཚང་མ་གོབ་ཏོ་རོ་གཅིག་ཏུ་འོང་། དེ་ཨེ་འདྲ་ཞིག་ཏུ་ཡོད་ཡ། ན་དེ་ན་དེ་རེད་ང་ཚོ་གོ་ཡ་གི་དེ་ར་ས་མ་རེད། ཁ་ལ་མ་ལེམ་འདུག་ཁ་ཅིག་མ་གོ་རྒྱ་ལེ། Next last stop ཡིན་ས་ད་དེ་ལ་མ་ཡོད་ལེ། ཏའོ་ཏ། ཉི་མ་ཐེངས་མ་གཅིག་ལྟ་ས་ཡིན་ས་ར། ཨོ། ད་ང་ཚོ་དང་པོ་ཉིད་ལ་འདི་ལ་ནང་འགྲོ་ས་ད། འདི་ནང་འགྲོ་ས་ད་ར་ཡ། ད་ང་ཚོ་ནང་ལ་བཞག་ས་མི་འདུག་ཡང་། ད་ད་འདི། འདི་སེམ་སུང་ག་ཅིག་རེད་ཤག་ཡ། འདི་ཨེལ་ཇི་རེད། འདི་ཡོད་ཡག་ཏོ། ང་ཚོ་ནང་ལ་ཕི་རིཇ་བཞག་ས་གེབ་ཆུང་ཆུང་མ་ཞིག་མེད་ར་ཡ། ཚུར་ཁ་ལོ་བཞག་ན་པི་ནི་ཡོད། འདི་ཧའིཊ་འདི་རིང་དྲགས་ཤག་སྒང་ལ་ང་ཚོ་ཀ་པ་ཊི་ཡོད་ད་ར་ཡ། ཀ་པ་ཊི་ལ་ཐུག་ས་ཤག་ད་ང་ཚོ་འདི་ལ་ནང་འགྲོ་བཞིན་པ་ཞིག་ཡ། དེ་ང་ཚོ་འདི་ལ་ནང་འགྲོ་ཤག་དེ་ད་འདི་ཀམ་པ་ནི་ག་རེ། ཨེལ་ཇི། ཨེལ་ཇི། ཀོན་ཝར་ཊི་བལ་རེད་ས། ཝའི་ཕའི་ཇོ་ཡིན་བྱས་རེད་ས། ཕོན་ནི། འདི་བྱས་ས། ཕང་ཤན་བྱས་ས། དེ་སྙིང་རྗེ་མོ་འདུག་ཨ་མ་ཡི་ནག་པོ་དེ་སྙིང་རྗེ་མོ་འདུག་ང་ཚོ་དེ་ག་རེ་སམ་སུང་རེད། ང་ཚོ་ནང་LG་རེད། LG། LG་རེད། དེ་ཏིཤ། ཡ་ཐེབས་ཆག་གཅིག་རག་སོང་ད་ང་ཚོ་ལ། འདི་ལ་ད་རྒྱག་རྩིས་ཨོག་ཤན་ཁོ་རང་། ད་པ་ལ་པི་ཤ་སྐད་ཆ་བཤད་དེ་ཤི། དེ་སུ་རུ་ཚང་མ་ཟ་བ་བྱེད་ཤི། ད་ང་ཚོ་ཕི་རིཇ་ཞིག་རག་སོང་ད་ར་ཡ། ཡ་པ་ལ་གོང་ཁེ་ཞིག་ང་ཚོ་ཕི་རིཇ་རྙིང་པ་ཕར་ལེན་གྱི་ད་འོ་འདི་ཡག་པོ་འདུག་འོ་འདི་ལེན་གཞན་པ་མའི་སོར་ནས་ཉོས་ན་ཡང་ཆུ་གཅིག་ཁ་ནས་ཁྱི་ལ་འོ་ར། འདི་འགྲམ་ནས་ཉོས་ན་ཡག་འདུག་ཡ། འོ་འདི་ཡི་འདི་ནས་ཉོས་རེད་ལྟ་རེད། གཞན་པ་གོང་དུ་ཏིས་ཁྲའོ་འདུག་ཡ། ཨ་ནི་ལྟ་རེད། ང་ད་ཡོ་ཁ་ལག་མང་པོ་ཟ་པོ་རོ་ཊ་གཅིག་ཟ་ཡིན་པ་ར། གྲོད་ཁོག་ཡ་ཡ་བོད་དེ་ག་རུ་ཞུ་འདུག་ཟ་ཡིན་འགྲོ་མ་སི། ཧའི་ཚང་མ་ལོ། ད་ད་ལྟ་རང་ནང་ལ་སླེབས་སོང་། དེ་གཅིག་མ་ཕུད་ར། ཀོ་དེ་གཅིག་ཕུད་ར། ཆུ་ཚོད་ཡང་4་ལ་ཆགས་སོང་ཤི། Too fast. ཡོད་མགྱོགས་སོང་ཆུ་ཚོད་4་ཆགས། སང་ཉི་མ་བཟོ་ཤག་ཨ་ནི་ད་ཅི་ང་མར་འགྲོ་དུས་ཡོད་ཡ། འདི་H&M་ཅ་ལག་རེད་ས། གུར་བུར་ལ་ཏག་ཏག་ཐུག་སོང་། ང་མིག་པོ་གཏུབ་ཡིན་ད་ཡོད། ཀྲབ་ཀྲབ་གཏུབ་སོང་ཡོད་པས་རེ་རེ་ཤི་འདི་འདི་འདི་ད། ད་ང་ཡོད་H&M་ཅ་ལག་ལས་སོང་ཡོད་ཡ། H&M་ཅ་ལག་ག་རེ་དང་ཁྱེད་ཚོ་སྟོན་གོ། Oh my god. ངེད་ཀྱི་ཡོ་བེག་ཅིག་ང་ཡིན་པ། It's actually སྒོར་མོ་ག་ཚོད་འདུག་འདི་ལ། Vegan tish. དེར་དངོས་གནས་ཀྱི་ཡོ་གོན་འདི། It's་2000. ནི་ཁ་སང་འདི་འགྲོ་སོང་ཡ། Black Friday མ་རེད། ཁ་སང་ཧོབ་སྒང་ལ་སེལ་ཅིག་འགྲོ་སོང་། ག་རེ་སེལ་རེད། Christmas sale རེད་ཟེར་གི་ཤེས། སྒོར་མོ་འདི་ལ་རག་ག་རེ་སྒོར་མོ་800་ལ་ཨོ་ཕར་བཏང་50% off, 50% མ་རེད་65་རེད། 60་རེད་ཅིག་བཏང་ཤག་ཡ། སྙིང་རྗེ་མོ་དང་ཡོན་པ། Spacious དེ་དེ་ཧོ་ཆེན་པོ་འདུག་མཁྲེགས་པོ་དེ་མ་ཞིག་ལས་ད་ཡ་སོ་སོཕ་དེ་རེད། སྙིང་རྗེ་མོ་འདུག་གས། ང་དེ་ངས་དེ་ལ་ཝིཤ་ལིསི་ནང་བླུགས་ནས་བཞག་ཡ། འདི་ཀ་ལར་ནག་པོ་ད་འདི་འདུག་གྷི་རེ་འདྲ་ཅིག་འདུག་ཡ་ཡ། གྷི་རེ་དེ་ཏན་ཏན་འདྲ་བོ། ཨ་ཤི་འདྲ་བོ་དེ་སྣང་ཤེས་རེད་འགྲོ་མ་སོང་། ནག་པོ་དེ་རེད་སྣང་མ་འགྲོ་སོང་ར། ཨོ་སྙིང་རྗེ་མོ་འདུག་ཆེན་པོ་བི་ད་ཡ། ཨ་ནི་ཆེ་ཆུང་ནི་བཏང་ང་འདུག Nice, nice. ང་སྒོར་མོ་ག་ཚོད་ལ་ལ་ས། སྒོར་མོ་800་ལ་ས། སྒོར་མོ་800་ནི་ཡ་ད་འདི་ང་ལ་སྒོར་མོ་300་ག་ཅིག་ཨོཕ་འགྲོ་ཅི་ཡ། འོ་འདི་ངས་ཡུས་བྱས་ཡིན་པ། དེ་སུ་དོག་པོ་ང་སྒོར་མོ་ག་ཚོད་ཅིག་ལ་རག་ཡིན་ན། 700་ཚར་སོང་ན་800་ག་རེ། 600་ཚར་སོང་ཞིག་ལ་རག་ཡིན། དེ་ཆེ་ཆུང་བཏང་ང་དང་ཡ། འདི་དེ་ཆུང་བཏང་ན། ཨོ་དེ་ཡིན་ཆུང་། དེ་ཡོད། ཨ་མ་ཁྱོད་ཚོ་སྙིང་རྗེ་མོ་མཐོང་ཡོད་མེད་ན། ང་སྙིང་རྗེ་མོ་མཐོང་། སྙིང་རྗེ་མོ་མཐོང་། ཨ་གཞན་པ་ཅིག་གང་ཡིན་ལ་ཨོ། ཨ་དེ་ཡོད། ཨི་པུ་ར་ད་སི་ལ་ཤིག་དེ་ཡོད་ད་ཡང་འདི་གོང་ཆེ་ཡར་གྱི་བེག་ཡོད། དེ་ཡིན་གྱི་འདིར་སྒོར་མོ་ཡ་1500་རེད་ཤག་ཡ། སེལ་བཏང་ནས་སྒོར་མོ་1200་ཧ་ཅང་ཅིག་འདུག་ད་འདི་ཚོ་གཉིས་མཉམ་དུ་ཉིན་ཀུ་པོན་སྒོར་མོ་300་འདུག་བྱས་ལ། འདི་ཡོ་ཡ་ང་ནག་དམར་པོ་གཅིག་པོ་ཅིག་ཉོས་འགྲོ་ས་ར། ངས་དམར་པོ་གཅིག་པོ་ཅིག་བཙོང་མི་འདུག་མཉམ་དུ་ཉོས། I like it. Size and wow, འདི་ཀ་ལར་སྙིང་རྗེ་མོ་འདུག་ང་ནག་པོ་ཨོལ་རེ་ཌི་ཡོད་ད་ར། ཡིན་ནའི་འདི་རྒྱུ་ཆ་ཏིས་ཅིག་འདི་རེད་ཤག་ལབ་ལབ་འདི་རེད་ཤག་འདི་ཁ་ར་སྐད་དེ་ཅོག་ཙེ་ཞིག་འདུག་སྐད་ཆེ་ལ། ད་ངས་དམར་པོ་འདི་གཅིག་གྱོན་ཡ། དམར་པོ་དེ་འདྲ་ཞིག་འདུག་སྐད་དེ་ཆེན་པོ་འདྲ་ཞིག་འདུག་ར་ཡ། ཨང་ཅི་ཧྥུ་རེད་ད། ཀ་ལར་ད་ནའོ་ཡོད་འགྲོ་ཞིག་ད་ར། ཡིན་ནའི་ལན་དེ་ཡོད་རིང་པོ་མི་འདུག Crop top type འདྲ་བོ་རེད་ཤག་ངས་སྙིང་རྗེ་མོ་མཐོང་། སྙིང་རྗེ་མོ་ད་འདི་གཅིག་པོ་རེད་ཀྱང་། ནག་པོ། དེ་ལན་ཐུང་དུ་འདུག་ཡ། ང་ཚོ་འོ་ཆུ་དེ་ག་སྟོན་ཚོ་འགྲོ་ལི་ཡ། འདི་སྙིང་རྗེ་མོ་མཐོང་སོང་། ཀ་ལར་འོ་ཅི་སེ་མེ་ལི་ཡ། ཀ་ལར་དེ། འདི་ལྟར་གྱི་སྙིང་རྗེ་མོ་ལ། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེན་ཞེན། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངའི་ཡིད་ཆེས་ཆེ། ཡིད་ཆེས་ཆེ། ངའི་ལྕགས་འདི་ཤ་བའི་ཡིད་ཆེས་ཆེ། གལ་སྲིད་གནམ་འདི་འགྲིག་པའི་སྐབས་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། གལ་སྲིད་གནམ་འདི་འགྲིག་པའི་སྐབས་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། ཚང་མ་ལོ་ད་བརྙན་ཐུང་སྤྲོ་པོ་བྱུང་བའི་རེ་བ་ཡོད། ད་ལྟ་ང་བརྙན་ཐུང་ག་རེ་མཇུག་བསྡུ་བ་བསམ་སྟེ་ར། ཨ་ནི་ད་རིང་ཉིན་མོ་དམིགས་བསལ་འགྲོ་ལ་ན་གང་ད་ཕྱིན་མེད། ད་ཝིག་ཨེན་ཌ་ལ་ར་ང་ད་དེང་སང་ཉི་མ་རྟག་པར་གཟའ་སྤེན་པ་ཉིན་མོ་འགྲོ་ལ་དུས་ཚོད་སྟོང་པ་རེད། ད་ཨ་ནི་ང་བརྙན་ཐུང་བཟོ་ཡ་གི་ཐབས་ཤེས་བྱེད་ཡོད། ཁ་ཅིག་ན་དུས་ཚོད་སྟོང་པ་གཞན་པ་རང་མི་འདུག་ཨ་ནི་ནམ་རྒྱུན་ནས་འདི་ག་རེ་ལས་ཀ་དམིགས་བསལ་རུ་ཁ་བྱེད་དགོས་མ་རག་ཡ། འདི་ཉི་མ་རྟག་པར་དུས་ཚོད་ཀྱི་འདི་ག་རེ་སྟོན་བསྡད་འགྲོ་དུས་འདི་ད་དམིགས་བསལ་རུ་ཁ་བྱེད་དགོས་མ་རག་འོ་འདི་བྱས་ནས་བརྙན་ཐུང་བཟོས་མེད་ར། གཟའ་སྤེན་པ་ཉི་མ་འདི་ཞིག་གུང་སེང་ཡོང་དུས་མཚམས་མཚམས་འདི་མ་འདྲ་འགྲོ་བྱེད་དུས་འོ་ནི་འདུག་བརྙན་ཐུང་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ད་རིང་བརྙན་ཐུང་ད་ག་འགྲོ་ཅིག་མཚམས་བཞག་དགོས་བསམ་སོང་། ཚང་མ་ལོ་བརྙན་ཐུང་སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་སྤྲོ་པོ་བྱུང་ན་ like, comment, share and subscribe. ཨ་འདི་ལ་ཡིན། ཨ་ནི་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།